ལོ་2025འི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཀྱི་ཚོགས་ཆེན་འདི་ཨ་ནི་ད་ལྟ་འདི་དྷ་རམ་ས་ལ་ལ་ད་ཕྱི་ཟླ་7པའི་ཚེས་3ནས་5བར་དུ་འདུག་སེ་བྱས་བྱས་གཏན་འཁེལ་བྱས་ནས་ད་ད་ལྟ་འགྲོ་བཞིན་པ་རེད། ད་ལོ་ཐེངས་གསུམ་པ་དེ་ཆགས་བསྡད་ཡོད་རེད། 2023ནས་འགོ་བཙུགས་བྱས་ད་རིང་གི་ཨ་ནི་ཚོགས་ཆེན་དེ་ལ་མཉམ་ཞུགས་གནང་མཁན་ཚོགས་བཅར་བ་ཨ་ནི་རྒྱལ་ཁབ་15ནས་ཨ་ནི་ཚོགས་བཅར་བ་95ཅིག་ཆགས་བསྡད་ཡོད། ད་ད་ལྟའི་གི་ཚོགས་ཐེངས་དམིགས་ཡུལ་དེ་རྒྱལ་ཁབ་ག་བ་ག་ས་ཡོད་པའི་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་གྱི་ཚོགས་མི་ཡོད་རེད་བ། VTAG members ཁོ་རང་ཚོ་ད་ཅིག་གི་ས་གནས་གཅིག་ལ་མཉམ་དུ་འཛོམས་བྱས་ཨ་ནི་མ་འོངས་པ་འཆར་གཞི་སྤེལ་ཡ་དང་ས་གནས་ས་གནས་ལ་ད་ནམ་རྒྱུན་དུ་ཐུག་ཡ་དང་དེ་འདྲའི་ཁག་པོ་ཅིག་བྱུང་གི་རེད། ང་ཚོའི་ཚོགས་འདུ་འདི་ཚོགས་འདུ་གཅིག་པོ་མིན་པ་བྱས་ད་ལོ་ལྟར་རེ་བཞིན་ད་ག་རང་ཆགས་བསྡད་ཡོད་རེད། སྒྲོམ་གཞི་འདི་བཀའ་སློབ་ལམ་སྟོན་དང་སྦྱོང་བརྡར་དང་ཨ་ནི་འདི་ནས་ཁོ་རང་ཚོ་ནང་ཁུལ་གྲོས་བསྡུར་བྱས་བྱས་ཨ་ནི་མ་འོངས་པ་འཆར་གཞི་བཏིང་ཡ་དང་དེ་འདྲས་བྱས་བྱས་ད་སྒྲོམ་གཞི་འདི་རང་ཆགས་བསྡད་ཡོད་རེད། ད་ད་ལོ་དེ་ལ་ང་ཚོ་དམིགས་བསལ་འདྲ་བོ་ཅིག་ཟེར་ནས་ད་འདས་པའི་ལོ་ཡི་ང་ཚོ་ད་ཉམས་མྱོང་དང་དེ་འདྲས་བྱས་བྱས་ད་ལོ་ཉི་མ་གསུམ་གྱི་ཨ་ནི་ཚོགས་ཆེན་དེ་གྲུབ་པའི་རྗེས་ལ་ཨ་ནི་ད་ང་ཚོ་དམིགས་བསལ་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ཨ་ནི་བོད་རིགས་གཞོན་སྐྱེས་ཁོ་རང་ཚོ་ལ་ད་ཐག་རིང་པོ་ནས་འདུག་འགྲོ་སོང་ང་ཚོ་བོད་མིའི་སྒྲིག་འཛུགས་ནས་བཏང་བྱས་འདུག་ཕེབས་དུས་ཙམ་པ་འདི་གོ་སྐབས་ཡང་ཅིག་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་ཨ་ནི་འདི་གི་ཚོགས་འདུ་གི་མཇུག་སྒྲིལ་བའི་རྗེས་ལ་ཨ་ནི་གཟའ་ཟླ་བ་ནས་བྱས་ནས་བདུན་གཅིག་རིང་ག་ལ་ཨ་ནི་བོད་ཀྱི་ད་སྐད་ཡིག་རིག་གཞུང་ནང་ཆོས་ཨ་ནི་འདུག་ངོ་སྤྲོད་ཀྱི་ཨ་ནི་བདུན་ཕྲག་གཅིག་གི་སྦྱོང་བརྡར་ཅིག་དེ་འདྲས་ཅིག་གྲ་སྒྲིག་བྱས་ཡོད་རེད། འདི་ཡིན་དུས་འདིའི་ནང་ལ་ཡང་མཉམ་ཞུགས་གནང་མཁན་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་ད་ལྟ་དེ་ཡི་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་ཆེན་ལ་བཅར་མཁན་ནང་ནས་ཨ་ནི་མི་30རྩ་གྲངས་ཤིག་དེ་འདྲས་ཤིག་བྱས་ནས་ཁོ་རང་ཚོ་གོ་སྐབས་བཞེས་མཁན་འདུག་ཆགས་བསྡད་ཡོད་རེད། ད་ནིང་ལོ་དེ་རྒྱལ་སྤྱིའི་གཞོན་སྐྱེས་ཚོགས་ཆེན་སྐབས་གཉིས་པ་ལ་ཐེངས་དང་པོ་མཉམ་ཞུགས་བྱས་ར། དེ་སྐབས་སུ་ཨ་ནི་རྒྱལ་ཁབ་ག་བ་ག་ས་ནས་གཞོན་སྐྱེས་མང་པོ་ཅིག་དང་ཐུག་འཕྲད་བྱུང་། ད་ནང་བཞིན་གྱི་གཏམ་བཤད་པ་མང་པོ་ཅིག་འབྲེལ་བ་བྱུང་བྱས་ཨ་ནི་འབྲེལ་བ་བརྟན་པོ་ཆགས་ཟེར་ར། ཨ་ནི་རྗེས་ནས་མ་ད་ལས་ཀ་འགྲོ་བྱུང་བ་ནས་ད་གཏམ་བཤད་པ་དེ་ཚོ་རྩ་ནས་ཡང་ཅིག་ཉམས་མྱོང་དང་ལམ་སྟོན་གནང་རོགས་ཞེས་ནས་འབྲེལ་བ་བྱས་དང་ཨ་ནི་རྒྱལ་ཁབ་གཞན་པ་དེ་ཚོ་ནི་ཚང་མ་མཉམ་འབྲེལ་གྱི་ཐོག་ནས་ཡང་ཅིག་འབྲེལ་བ་བྱས་ནས་རོགས་པ་དགོས་ནས་རེད། ཨ་ནི་ཕར་ཚུར་རོགས་པ་བྱས་དེ་ཚོ་མཉམ་དུ་དཔེ་ཕན་ཐོགས་པོ་བྱུང་སོང་། ད་ནང་བཞིན་ནི་གཞོན་སྐྱེས་ཚང་མ་ལ་གཞོན་སྐྱེས་མཉམ་དུ་འབྲེལ་བ་བྱེད་དུས་ཙམ་པ་ཡང་ཕར་ཚུར་ཅིག་སེམས་ཤུགས་སྤར་རེས་འབུལ་རྒྱ་བཏང་རེད། བོད་དོན་ཐོག་ཡིན་ནའི་རེད། བོད་ཀྱི་རིག་གཞུང་གསོ་ཉར་བྱས་ནའི་རེད། འདི་ཚང་མ་དངོས་གནས་ཕན་ཐོགས་པོ་འགྲོ་བྱུང་སོང་། ཡ། ཀོན་ཕ་རེན་སི་འདི་ང་ཐེངས་མ་དང་པོ་ཡིན། ཨ་ནི་འདི་ནི་ཨེགས་པེག་ཊེ་ཤན་སི་ག་རེ་ཡོད་ལབ་ན་ང་རང་གཞན་པ་ད་ང་རང་ཚོ་བོད་པ་སྤྱི་ཚོགས་ཆེན་པོ་རེད་བ། ཨ་ནི་ས་ཆ་གཞན་པ་གཞན་པ་ནས་ཁོང་ཚོ་ཁ་ཅིག་ཨེགས་པི་རི་ཡན་སི་དེ་ཚོ་ནས་སོ་སོ་གི་འགོ་ཚུགས་པ་བྱས། ཨ་ནི་ང་རང་ཚོ་སྐོར་ལ་ང་རང་ཚོ་ཨེགས་པི་རི་ཡན་སི་ལརན་བྱས་ཁོང་ཚོ་ལ་ཤེར་བྱས།